Ladies and gentlemen, in a few minutes we will be landing. Please return to your seat and ensure your seatbelt is fastened and your tray table is stowed in its compartment. ཆེ། ཁ་རེ་མ་ཡག་པོ་ཞིག་རེད། ཁ་རེ་ཁ་རེ། Sí, para llegar. Oh, ok. Ok. Por comida. También ahí sobre la avenida Benito Juárez. Ok. Avenida Benito Juárez. Juárez. Ajá. ¿Es una calle? Es una calle aquí, bajando. Ajá. Es una calle grande. Ok. Y ahí hay muchos negocios de comida. Ok. ¿Recomendar? ¿Cómo se dice? ¿Recomendar? Sí. Ajá, bueno, puedes ir a un lugar que se llama El Nene. ¿El Nene? Nene, te voy a... Nene. Nene. Ok. ད་དེ་ཆེ་ང་གཉིས་ཁ་ལག་སླེབས་སོང་། ང་ཀེ་ཧྥེ་ལ་ཏེ་འདམ་རྒྱུ་འགྲོ་བྱས། ཁོ་རང་པའི་ཀེ་ཧྥེ་ཨ་མེ་རི་ཀ་ནོ་བྱས། ཨ་ནི་ང་ཚོ་ག་རེ་ང་རེད། དེ་ཆེ་འདིའི་མིང་ལ་ག་ལབ་དགོས་རེད། This is Portuguese special pancake. ཁོང་ཚོ་སི་པེ་ཤལ། སྒོ་ང་པེན་ཀེག། ཨ་ཛུལ་ལབ་འདུག་ར། Pancake. ཨ་ནི་simple French toast. གྲོད་ཁོག་རྒྱགས་འགྲོ་རེད་ཤག་ང་ཚོ། དེ་ནམ་རྒྱུན་ཕ་རེན་ཆི་ཊོ་སི་ཊི་ཁ་ཁུ་ཞིག་མེད་རྒྱུ། བྱས་པ་ཡ་ཤིང་ཏོག་དང་ཨིན་ཌི་ལི་དང་ང་ཚོ་ཁ་ཁུ་ཞིག་མེད་རྒྱུ་ང་ཡིན། Señor, viernes nosotros vamos al aeropuerto, so, ¿cómo llamar? ¿Puedo darle mi número? Ok. Sí. Ok. ¿Tiene dónde apuntar? Ok. Ok. ད་དེ་རིང་བདེ་ཆེན་ང་གཉིས་ད་ལྟ་ཆ་ཁ་བ་ཁ་ཅིག་ནེ་ཤ་ནལ་པཱརཀ་ལ་འགྲོ་ཡིན། ཨ་ནི་ད་དེ་ང་མིང་ཡག་པོ་ལབ་ཐུབ་འདུག་ནི་ཆ་ཁ་བ་འགྲོ་ཅིག་ས་ར། ཆུ་ཚོད་དང་པོ་ནས་ཕྱིན་ནས་དགོང་དག་ཆུ་ཚོད་9་པ་བར་དུ་ང་ཚོ་གཡས་གཡོན་སྐོར་ར་རྒྱབ། དང་པོ་ཆུ་ཚོད་1་མོ་ཊ་ནང་འགྲོ། ཨ་ནི་དེ་རྗེས་ནས་གྲུ་གཟིངས་ནང་ལ་འགྲོ། ཨ་ནི་ཕ་གི་ལ་ད་ཨའི་ལེན་ལབ་ར། ཨའི་ལེན་ལྔ་ཡོད་ས་རེད། ཨ་ནི་དེ་ཚོ་གཡས་གཡོན་སྐོར་ར་རྒྱབ་བྱས་ནས། ཨ་ནི་ད་ད་ལྟ་ཆུ་ཚོད་དང་པོ་ཟིན་འགྲོ་འདུག་ང་ཚོ་ད་ལྟ་མོ་ཊ་སྒུག་དུས་མོ་ཊ་སླེབས་འགྲོ་རེད། ཨ་ནི་ངེད་ཀྱིས་ཁྱེད་ཚོ་ཚང་མ་སྟོན་གི་སྟོན་གི་བྱེད་གོ། ཨ་ནི་འདི་ད་བོ་ཊི་ཊུར་འགྲོ་ལབ་ར། མི་གཅིག་ལ་སྒོར་མོ་ཌོ་ལར་120་རེད། 120་ར། ཌོ་ལར་120་རེད་ཤག་ཨ་ནི་སྔོན་ཕྱིན་ན་འདི་གཡས་གཡོན་ལ་འགྲོ་ས་གཞན་པ་མང་པོ་འདུག་ཡང་ཌོལ་ཕིན་ལྟ། ཌོལ་ཕིན་ཝོ་ཆ་ལྟ་འགྲོ་འགྲོ་དང་། ཡང་འདི་ཧའི་ཀིང་བྱེད་འགྲོ་དང་། ཨེ་འདྲ་འགྲོ་རེད་ཤག་ད་ཡིན་ནའི་ང་རང་ག་རེ་མང་ཤོས་རྔམ་གྱི་འདུག་ལབ་ན་ར། དགོང་དག་ཁོང་ཚོ་གི་མཚན་ལ་ཡོད་ར། ཨེ་འདྲ་ག་ལབ་རེད། ཆུ་ནང་ལོགས་ལ་སྔོན་པོ་སྔོན་པོ་རོ་ཅིག་དགོང་དག་འོ་འདི་མཐོང་གི་རེད། ང་འོ་འདི་ལ་དཔེ་རྔམ་གྱི་འདུག་ར། འདི་ལྟ་ཡ། འོ་འདི་བྱས་ན་འདི་ཁོ་རང་གཅིག་པུ་ཅིག་ལྟ་ག་འགྲོ་ནའི་འགྲིག་ཤག་ར། འདི་ཁོ་རང་གཅིག་པུ་ལྟ་ཡ་ལ་སྒོར་མོ་འདི་རེད་ཤག་ཨ་རིའི་ཌོ་ལར་བརྩིས་ན་སྒོར་མོ་འདི་ངོ་ཤེས། འདི་གཅིག་པུ་ལྟ་ག་འགྲོ་ནའི་འགྲིག་ཤག་ར། ཡང་ད་ལྟ་ང་ཚོ་གི་ད་ལྟ་ཅིག་དེ་རིང་ང་ཚོ་འགྲོ་ཡ་ཅོ་ར། འོ་འདི་ཡང་ཉི་མ་གང་ཙམ་ཡིན་དུས་འདི་བས་མཉམ་དུ་ཚུད་ཀྱི་འདུག་འོ་འདི་བྱས་ནས་ཨ་ནི་ང་རང་ དེ་ལྟར་བས་དཔེ་རྔམ་གྱི་འདུག་ར། ཨ་ནི་ཨའི་ལན་དཔེ་སྐྱིད་མདོག་ཁ་པོ་ཡོད་རེད་ལགས་སོ། ད་ང་ཚོ་གི་ཁང་བདག་ལ་སྐད་ཆ་དྲིས་པ། ག་པ་ལ་འགྲོ་ན་ཡག་གི་རེད་ལབ་དེ་མོ་རང་གིས་ད་ག་རང་ལབ་ཀྱི་འདུག་འདི་ཨའི་ལན་ད་ལྟ་དེ་ཨའི་ལན་ལྔ་ཡོད་རེད་ལགས་སོ། འདི་གཡས་གཡོན་ལ་ལྟ་ན་དཔེ་ས་ཆ་སྐྱིད་མདོག་ཁ་པོ་ད་ཁ་ལོ་ཤིང་ནགས་འདྲ་བོ་བྱས། ང་ཡི་ལྟོས་ངེས་ལྟོས་ངེས་བྱེད་དགོ། ཨ་ནི་ཁྱེད་ཚང་མ་སྐྱིད་པོ་བྱུང་བའི་རེ་བ་ཡོད། འདི་ལྟ་ངེས་ལྟ་ངེས་བི་ཌི་ཡོ་འདི་ཚོ། I told you I'm gonna be checking the time. Okay. And that way when it's ready, I let you know the time. ད་ང་ཚོ་ད་ལྟ་ནས་ཆུ་ཚོད་1་ད་ནང་སླེབས། ད་ད་ལྟ་དེ་ང་ཚོ་ཆུ་འགྲམ་ལ་བཀག་སོང་། ད་ཁོ་ད་ལྟ་ང་ཚོ་ལ་ད་ག་ལ་ཟེར་ཆུ་ཚོད་9་པ་ལ་ཚུར་ལོག་ནི་རེད་ལ། ད་ད་ལྟ་ང་ཚོ་གྲུ་གཟིངས་ལ་འགྲོ་ཡ་རེད། ཨོ་ད་དེ་ང་ཚོ་དེ་ནང་ལ། དེ་ཆེ་ཞེ་ན་མ་ཧོ་ད་ཀུ་ཅི། ཝའོ། Pero así le hace con la frente aquí, güey. ད་ང་ཚོ་དེ་བྱས་ནས་ཀོ་རོ་ཀོ་ཌའིལ་མཐོང་གི་ལས་སོ། You see these things dry right here? Yeah. Mussel. Mussel. Oh, like the Look on your right. Seafood? Yeah. Wow. On your right and you on your left. You will see they are open already because they're out of the water, so they die. They need to be underwater, but they grow on the roots. Oh. That's a little mussel having a seed, well, a meat, but the size of the fish, like the cashew. Wow. It's good, tastes good, muy rico. Oh, yes. You can try it in seafood. Over here. Their babies cry like a human baby. Yeah, pay attention. You will hear. Especially the one in the front. Yeah. You hear? Oh, yeah, yeah, yeah. Boyfriend, girlfriend, yeah? Uh-huh. You can pick, Yeah, the guy is that black one right there. Yeah, like pelican. Even that one, it's a juvenile. That's why it's brown. Why is it? There's a man here? What's it called? What's the El Corral. El Corral, yeah. Una vez un cuate de Huatulco vio allá en Ventanilla que iba con su tour y le dijo al dueño del perro. ¿Puedes ver pelícanos? Sí. Wow. Pelícanos. ཁ་ཆེ། བདེ་ཆེན་ང་གཉིས་ད་ལྟ་ཁ་ལག་ཟ་སར་སླེབས་ཡོད། ད་ལྟ་ཆུ་ཚོད་ག་ཚོད་འདུག་བདེ་ཆེན། ད་ལྟ་4་དང་སྐར་མ་20་རེད་ཤག་ང་ཚོ་ཁ་ལག་ཟ། ཨ་ནི་ཁ་ལག་ཟ་ས་ནས་ད་ལྟ་འདི་སྒང་ལ་Watch Tower ལབ་ར། ཨེ་འདྲ་ཞིག་འདུག་ཨ་ནི་འདི་ལ་འདི་སྒང་ལ་འགྲོ་ཡ་རེད་ཤག་ད་ལྟ་ང་ཚོ་ཁ་ལག་སྒུག་དུས་ཨ་ལེ་འོ་Lighthouse། ད་ལྟ་ང་ཚོ་ཁ་ལག་སྒུག་དུས་ཁ་ལག་ལྔ་ཚར་ཡིན། ཨ་ནི་ངས་ཁ་ཅིག་orange juice ལེན་སོང་། འདི་ཡོད་ཚང་མ་local ལབ་དགོས་ར། ད་ཁོ་རང་ཚོའི་མི་རང་རེད་ཤག་འདི་འགྲམ་ལ་ཆུ་དང་། ཆུ་གཙང་མ་ཞིག་འདུག་ཆུ་དང་ཨ་ནི་འདི་ཡོད་ལ་སྤུ་གུ་བཙུན་མོ་མང་པོ་ཅིག་འདུག་ད་ང་ཚོ་ཁ་ལག་ལེན་སོང་། ཧ་ལས་ཧ་ད་འུ་ཞིམ་ད་ཁ་ལག་སྔོན་བྱས་ན་shrimp དང་ཁ་རེ་shrimp དང་གཞན་པ་ཁ་ཏོ། shrimp དང་ཉ་འདྲ་མི་འདྲ་འདུག་ར། ཡིན་ནའི་ང་ཚོ་ཡང་འདི་མ་ཤེས་ད་ཉ་མ་ཤེས་ང་མེད། You see, there's a hole right there. Yeah. So the sunset was like going through the hole. Wow. Let me take a quick photo. ད་ ང་ཚོ་ཕར་ལོག་འགྲོ་གི་ཡོད། ནག་པོ་ནག་པོ་རེད་ཤག་ཆུ་ཚོད་9་པ་རེད་ཤག་ར། 9་པ་ཡིན་ན་སྐར་མ་8་འདི་ལ་དུས་ད་ཅི་ང་ཚོ་དང་པོ་འདི་ལ་མོ་ཊ་བཀག་ས་བྱས་པ་འོང་ད་ག་རང་ལ་ཡོད། ད་ང་ཚོ་མོ་ཊ་ནང་འཛུལ། ཨ་ནི་ཆུ་ཚོད་1་བྱས་ནས་ང་རང་ཚོ་ནམ་རྒྱུན་Airbnb་བསྡད་ས་ས་ཆ་དེ་སླེབས་ཀྱི་རེད། ས་ཆ་དེ་གཞིས་ཆགས་དཔེ་འདྲ་པོ་འདུག་ང་ཚོ་བོད་པ་ག་ཅིག་ང་ཚོ་བོད་པ་སྤོ་ལགས་རྨོ་ལགས་སྔོན་མ་སྟོད་པའི་ཨེ་འདྲ་རུ་ཁྱི་ཡ་ང་ཚོ་ཏག་ཏག་བསྡད་འདུག་ད་དེ་རིང་ང་ཚོ་ཉི་མ་མཐའ་མ་རེད། སང་ཉིན་ཞོགས་ཀས་ང་ཚོ་སྔ་པོ་དང་པོ་པེར་ཏོ་ཨེས་ཀོན་ཌི་ཌོ་ནས་མེག་སི་ཀོ་སི་ཊི་བར་དུ་ཆུ་ཚོད་1་གནམ་གྲུ་བྱས། ཨ་ནི་ཆུ་ཚོད་ཁ་ཤས་ཤིག་སྒུག་ཕ་གི་མེག་སི་ཀོ་སི་ཊི་གནམ་ཐང་ལ། ཨ་ནི་དེ་ནས་ང་ཚོ་ནིའུ་ཡོག་སི་ཊི་ལ་སང་ཉིན་ལོག་འགྲོ་ཡ་ཡིན། ཨ་ནི་མ་འགྲོ་སྔོན་ནས་ང་དང་པོ་ད་ལྟ་ང་ཚོ་པེར་ཏོ་ཨེས་ཀོན་ཌི་ཌོ་གི་བསྡད་ས་ཡོད་ར། ས་ཆ་ང་ཚོ་Airbnb་ག་པ་ལ་བསྡད་ཡོད་མེད་དེ་ངས་སྟོན་དགོས་བསམ་སོང་། ཨ་ནི་དང་པོ་སྒོ་ནས་ཅིག་སྟོན་དགོས་ར། ཕྱི་ལོགས་ནས་ཨེ་འདྲས་བྱས། དེ་གཡས་གཡོན་གང་ཚ་Airbnb་དང་ཧོ་ཊེལ་འདྲ་རེད་ཤག་ད་འདོད་ཁང་པ་མང་པོ་དཔེ་བཟོས་འདུག་དེ་འགྲམ་ཁོ་ར་ཁང་པ་ཅིག་བཟོས་འདུག་ཨ་ནི་ང་ཚོའི་བསྡད་ས་དེ་འདི་རེད། ས་ཆ་ཧི་བི་སི་ཀས་ལ་ནི། ཨ་ནི་ང་ཚོ་སྒོ་དེ་དེ་འདྲས་བྱས། དང་པོ་ན་ཐུགས་རྗེ་གནང་། བདེ་ཆེན་དེ་སྒོ་དཔེ་ཆེ་ཆེ་དེར་ད། ང་ཚོ་དང་པོ་སླེབས་དུས་ཁོ་ཚོས་ང་ཚོའི་མིང་བྲིས་འདུག་ད། ཁ་ས་ཀར་ལོས། ཁ་རེ་ཀར་ལོས། And the Carlos and wife, esposa. ཨ་ལེ། Spouse. ཁོ་ཚོ་གི་ཁ་སང་སླེབས་ས་འོ་འདི། དང་པོ་ང་ཚོ་གཉིས་མིང་འོ་འདི་འདི་བྲིས། ཨ་འདི་འདི་འཛུལ་ར། ཕ་གི་ལ། ཕ་གི་ལ། ད་ལྟ་བུ་གཉིས་བསྡད་ཤག་ང་ཚོ་དེ། ཨ་ནི་འདི་སྒང་ལ་ད་དུང་ཁོང་ཚོ་རུམ་ཁ་ཤས་ཤིག་ཡོད་ས་རེད། Airbnb། ང་གཉིས་རུམ་དེ་རེད། ཨ་འདྲའི་འཛུལ། ཨ་འདི། དེ་ལ་ཐབ་ཚང་ལ་ར་ཐབ་ཚང་ཆུང་ཆུང་ཞིག་འདུག་མོ་རང་གི་དེ་ལ་སོ་སོ། ཡང་ཅིག་ཀོ་ཧྥི་འདུག་ཡང་ན་ཇ་བཏུང་དགོས་ན་དེ་ཐ་ལིང་བྱས། ཨ་ནི་ཡང་སོ་སོ་སི་མུ་དི་འདྲ་ཇུས་འདྲ་བཟོ་སྙིང་འདོད་ན་དེ་སི་མུ་དི་མེ་ཤིན་ནང་མིག་སར་ལག་ཆ་ཚང་མ་འདུག་དེ་ང་ཚོའི་གི་གསང་སྤྱོད་ཁྲུས་ཁང་དེ་ཞིག་འདུག་འདི་ག་འདི་བྱས་ནས་བརྒྱབ་པས་སྙིང་རྗེ་མོ་འདུག་ཐག་རིང་པོ་ནས་ཅིག་གཏོང་ལ། སྐྱིད་མདོག་དཔེ་འདུག་ནང་ལོགས་ལ་དེ་འདྲའི་བྱས་ན་སྒེའུ་ཁུང་བྱས། འདི་ནས་ཚུར་སླེབས་ཀྱི་ར། ང་ཚོའི་ཉལ་ས་བྱས། འདིར་ཊི་ཝི་ཆེན་པོ་ཞིག་འདུག་ང་ཚོ་ཊི་ཝི་དེ་ཨེ་ཇེ་སི་བྱས་དོ། ང་རང་ཁོང་གི་འདི་ལ་བ་ལང་ཆུང་ཆུང་ཞིག་འདུག་འདི་ནས་ཕར་ང་ཚོའི་དེ་ཚོ་དེ་པར་ད་དེ་དཔེར་ན། ལམ་ཁ་ལའོ་ར་ཐང་ཅི། འོན་ཏེ་མཐོང་གི་རེད། ཡིན་ནའི་ཁོང་ཚོ་གིས་དངོས་སུ་དེ་མ་མཐོང་བ་ཞིག་འདུག་ཨེ་འདི་རྩི་ཤིང་འདྲ་པི་ལན་དེ་ཚོ་བཏབ་ཤག་དེ་བཞིན་འདི་པར་ད་གཞན་པ་དེ་འདྲ་ཞིག་ནི་པི་རོ་ཞིག་ར། ཨེ་སི་ཡོད་མ་རེད་ད་སྣུམ་འཁོར་ཁོ་ར། ཨོ་རེད་རེད། འོ་འདི་ལ་དྲན་པ་ཞིག་ཨེ་སི་ཡོད་མ་རེད། ཡིན་ནའི་རླུང་འཁོར་པར་ཡ་རེད། ཡིན་ནའི་ཨེ་འདྲའི་ཚགས་ཚུད་པོ་མི་འདུག་ནང་ལོགས་ལ་ད་ཏག་ཏག་རེད་ཤག་ཨེ་སི་དགོས་མི་འདུག་ཞི་མི་ཁོ་རང་འདི་ལ་ཡང་སེ་ཡང་སེ་འདི་འདུག་ཉ་དེ་ཤི། ཉ་དེ་ག་དེ། སྐྱིད་མདོག་ཧོ་པེ་དོ་དེ་ལ། ད་ལྟ་ང་ཚོ་ད་འགྲོ་སྟངས་བྱས་ན་ཨེ་འདྲ་འགྲོ་རེད་ཤག་ འདི་གཡས་གཡོན་ལ་བིཆ་འདྲ་མི་འདྲ་འདུག་བིཆ་ཚང་མ་ཡང་ད་འགྲམ་འགྲམ་ལ་རེད་ཤག་ཡིན་ནའི་མིང་ཚང་མ་ལོགས་ཀ་ལོགས་ཀ་རེད་ཤག་ད་དེ་ནས་ང་ཚོ་ད་གཡས་གཡོན་བིཆ་ཚང་མ་ལ་འགྲོ་ཡིན། ད་མང་ཆེ་འགྲོ་ལབ་ར། ད་གལ་སྲིད་ཕལ་ཆེར་ཧ་ལམ་ཚང་མ་འགྲོ་ར། ང་ཚོ་གཡས་གཡོན་བིཆ་ཚང་མ། Paraiso, Angelito, Pacocha། ད་དེ་རིང་ལཱ་སི་ཊི་དེ། དེ་རིང་འདི་ཛི་ཀ་ཏེ་ལ། ད་ང་ཚོ་དེ་རིང་ཉི་མ་མཐའ་མ་ཡིན་དུས་ང་ཚོ་ཛི་ཀ་ཏེ་ལ་འགྲོ་ཡ་ཡིན། ཨ་ནི་ཉི་མ་མཐའ་མ་ཆགས་དུས་ཞོགས་ཀས་ང་ཚོ་མར་ཀེཊ་ལ་འོ་ར། ཁོང་ཚོ་གི་ད་ལྟ་མན་ཆོ་ཁ་ས་མན་ཆོ་ཏ་རེད། མོ་ཆ་ཏོ་ཁ་ས། ཞོགས་ཀས་ང་ཚོ་མར་ཀེཊ་མར་ཁ་ག་རེ་མར་ཁ་ཏོ། ཞོགས་ཀས་འོན་ཏེ་འགྲོ་ཡིན། ཨ་ནི་ཞོགས་ཀས་པའི་ཁ་ལག་ཧང་སང་ཞིམ་པོ་བྱུང་སོང་། ང་ཚོ་ཇུས་བཏུང་། ཨ་ནི་གཡོན་སྐོར་ར་བརྒྱབ། ཨ་ནི་ཁ་ལག་ཏིས་ཅིག་ཟ་བྱས་ནས་ཧང་སང་སྐྱིད་པོ་བྱུང་སོང་། ད་དེ་རིང་ཉི་མ་མཐའ་མ་འདི་ང་ཚོ་བིཆ་འགྲམ་ལ་ཁ་ལག་ཟ་འགྲོ་ཡ་ཡིན། ཨེར་བི་ཨེན་བི་དེ་སྒང་སྒང་ལ་ཡོད་རེད། ཨ་ནི་དེ་ནས་མར་ཁ་ཐུག་སླེབས་ར། ཁ་ཐུག་སླེབས་དེ་ན་ནི་ད་ཁ་ལག་ཟ་ས་ཟ་ཁང་ད་ནི་ཚོང་ཁང་ཁ་ཤས་ཤིག་སླེབས་རེད། ང་ཚོ་དེ་ནས་ཊེག་སི་འཇུས་ནི་ཡ་ཛི་ཀ་ཏེ་ལ་འགྲོ་ཡ་ཡིན། དེ་ལ་ཊེག་སི་ཚང་མ་ཚོན་ཁྲ་ལྗང་གུ་དང་དཀར་པོ་འགྲོ་རེད། ཨ་འདི་དངོས་སུ་བདེ་པོ་འདུག་ལམ་སང་ཧ་གོ་འདུག་ཊེག་སི་ག་འདི་ཡིན་པ། དེ་བཞིན་སྐད་ཤེས་དེ་ཤི། ¿Cómo hacerlas? ཁ་ཅིག་ནས་གོ་མི་སྐད་ཆ། ཁ་ཅིག་བདེ་ཆེན་གྱི་མི་ཊེག་སི་སྐད་ཆ་བཤད་དུས་འོ་འདི་ལ་སྒོར་མོ་80ལ་ཟེར་ར། ང་ཚོ་མོ་ལ་ཡིན་པ། ཨ་ནི་ཏག་ཏག་ང་ཚོ་གཞན་པ་ཅིག་ར་ཟེར་ར། སྒོར་མོ་70ལ་ཟེར། ང་ཚོ་སྒོར་མོ་60སྤྲད་འོ་ལ་ཡིན་ར། ཁོ་འོང་ལ་ཟེར། ད་ང་ཚོ་འགྲོ་བསྡད་ཡོད། ང་ཚོ་སླེབས་སོང་། ཛི་ཀ་ཏེ་ལ། ཛི་ཀ་ཏེ་ལ་བིཆ། ཨོ་ཆུ་རྦ་རླབས་ད་ཨ་བོ་ཤ། ཚོ་དགོང་དག་ཁ་ལག་འདི་ཕིཤ་ཊ་ཀོ་བྱས། ཕ་ཆུ་དེ་ག་རེ་དེ་བྱས། ཨོ་ཌིབ་ཕ་རའི་ཞིམ་མདོག་ཁ་པོ་འདུག་དེ་པར་ལ་ཁོ་ཚོའི་ཕིཤ་ནས་འདུག་ཨ་ནི་འདི་ག་རེ་དེ་བྱས། Fried shrimp with coconut and habanero sauce. ཞིམ་མདོག་ཁ་ལ། With rice. ཞིམ་མདོག་ཁ་འདུག་ད་དེ་ཆེ་ང་ཚོ་ད་ལྟ་རང་ཁ་ལག་ཟ་ཚར་ཡིན། ཨ་ནི་ད་ལྟ་ང་ཚོ་གི་ད་ཁ་ལག་སརབ་བྱེད་མཁན་ལ་འོ་ར། ཁོ་རང་གིས་ལབ་སོང་། དགོང་དག་ཆུ་དང་པོ་བར་དུ་པར་ཊི་ཡོད་རེད་ལབ། ཁོ་རང་ཚོ་ད་ལྟ་ཟ་ཁང་དེ་ལ། ཨ་ནི་བུ་མོ་ཡིན་ན་ཆུ་ཚོད་10པ་ནས་ཌི་རིང་གཅིག་ཕི་རི་རེད་འགྲོ་ལབ་ས། ཡིན་ནའི་ང་ཚོ་ད་འདི་ཆུ་བུ་བསྡད་མེད་སེ་ཤོད་འགྲོ་ར། འོན་ཏེ་ད་ང་ཚོ་ད་ལོག་འགྲོ་གི་ཡོད། ཁྱེད་ལ་ཁོ་ཚོའི་མི་སླེབས་རྒྱུ་རེད་ད། རྗེས་ནས་མི་སླེབས་ཡོད་ཟེར། ང་ཚོ་སྟོང་པ་འགྲོ་རེད། མཚན་མོ་ཅིག་སྟོང་རེད་ད། དེ་རིང་མཚན་མོ་ཅིག་སྟོང་རེད། དེ་རིང་དགོང་དག་དྲོད་མང་རུ་བྱུང་རེད། ང་ནི་ནམ་རྒྱུན་རུ་རེད། དགོང་དག་ཏི་སིལ་བུ་རུ་བྱུང་། ཨ་ལེ། ཏི་ས་ས་རུ། ང་ལ་སོ་ཡིན་པ། ཨམ་ཚང་ཡིན་ཡོད། ཨམ་བདག་པོ་མེད་རྒྱུ་རེད། ཤིང་ཏོག་གང་ཚ་ཤི། དེ་གང་ཚ་ཤི། ཁ། ད་ར་མཐོང་། ཨམ་མཐོང་གི་ཡོད་ན། ཨ་ལེ་མཐོང་གི་འདུག་མཐོང་གི་འདུག་ཝའོ། ཨམ་ཨེ་ཏི་ཀེ་རེད། ཞིམ་པོ་ལ། ཞིམ་པོ་ཞིམ་པོ་རེད། དོན་དག་ཨེ་འདྲའི་འགྲོ་ཞིག་འདུག་ད་ང་ཚོ་ལ་གནམ་ཐང་འགྲོ་ཡིན།